དང་པོ། དང་པོ་ཚང་མ་ཕར་བསྒྲིགས། མོ་མིན། མོ་མིན་ག་བ་འདུག་གི་ས། མོ་མིན། མོ་མིན་ག་བ། མོ་མིན། ཨོ་དེ། དེ་རྗེས་ལ་ཟིང་སྐྱ། ཡ་ཟིང་སྐྱ་ཁུ་ཤུ་ཟིང་སྐྱ། ཟིང་སྐྱ་ག་བ་འདུག་ཨེ་འདྲི་འདྲི་ཤི་སྟ་ཅི་རོ། ཟིང་སྐྱ་ལོ། ཨོ། ཟིང་སྐྱ་ལོ། ཟིང་སྐྱ་ཚང་ལ་ལི་བང་། ཨོ་དེ་རེད། དེ་ནས་ལྗང་སེར་ལྗང་སེར། ཨོ་དེ། ལྗང་སེར་ལྗང་སེར་ལྗང་སེར་དེ་ལྗང་ཁུ་ར། ལུག་ཏང་འགྲིག་མ་སྟ། ལུག་ཏང་འགྲིག་མ་སྟ། ཨོ་ཡ། ཨོ་དེ་རེད། དེ་ནས་ལྗང་ཁུ། དེ་ནས་སྔོན་པོ། སྔོན་པོ་ར་སྔོན་པོ་ར་དེ་ནག་པོ་ར་སྔོན་པོ། དེ་ཤམ་དུ་ར། སྔོན་པོ་ག་འདི་རེད། ཨོ་སྔོན་པོ། དེ་ནས་ནག་པོ། དེ་ནས་ཤམ་དུ། ཨོ་ཡ་ཙེ་ཏྲ། ད་འདི་ཡ་ལུག་ཤུ། ཡ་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 ཤུ་སོ། མ་གི་མ་གི་ཡ་མ་ད་ཡ་ཡ་ཤུ་ཚང་མ་ཉེ་ས་གི་ཉེ་རེ་རེ་ཡ་སི་ཡ་རེད། ཨོ་ཡ་ཡ་ཤུ། ཡག་པོ་ཞིག་ཡ་ལོ། ཡག་པོ་ཞིག་ཡ་ལོ་ཕ་ན་ཡ་ཡ་ཤུ། ཙེ་ཏྲ།